ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ཞིག་བྱས་ན། ར་ཤི་ཡ་དང་། ད་བྱང་ཆིངས་སྒྲིག་འཛུགས། དེ་བཞིན་གྱི་ཨ་མི་རི་ཀ། ད་དེ་ཚོ་བར་ལ་ཁ་སང་ཕོ་ལན་ཌི་གི་ར་ཤི་ཡ་གི་འཕུར་གྲུ་གཏོར་སྐྱོན་གཏོང་བ་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་9་པའི་གི་ཚེས་པ་11་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན། ཁ་སང་ཕྱི་ཟླ་9་པའི་ཚེས་པ་10་ཉིན་མོ་དེ་ལ། ཕོ་ལན་ཌི་རྒྱལ་ཁབ་ཀྱིས་ར་ཤི་ཡ་གི་འཕུར་གྲུ་གསུམ་ཁོ་རང་ཚོ་གི་གནམ་དམག་གི་བདག་དབང་ནང་ལ་འཛུལ་ནས། ཨ་ནི་གཏོར་སྐྱོན་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་ཡིན་ཙང་པ། ཨ་ནི་འཕུར་གྲུ་ཡིན་ན་ད་ལྟ་ཤེས་རྟོགས་བྱུང་བ་ལ་ཡིན་ན། ཨ་ནི་ཅིག་འཕུར་གྲུ་གསུམ་དེ་འདྲ་ཅིག་གཏོར་སྐྱོན་བཏང་ཡོད་པའི་བཤད་གི་འདུག་ཁ་ཤས་ཀྱིས་ད་10་ཙམ་ཅིག་ལབ་བསྡད་པ་ཅིག་དེ་འདྲ་རེད་ཤག་ཡིན་པ་ཡིན་ནའི་གསར་འགྱུར་ཆེ་ཁག་ནང་ལོགས་ལ། ནི་འཕུར་གྲུ་གསུམ་ཁོ་རང་ཚོ་གིས་གཏོར་སྐྱོན་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཡིན་ཙང་མ་ད་དེ་གཏོང་ཚར་བའི་གི་རྗེས་ལ་ཨ་ནི་ཅིག་གནས་ཚུལ་ཛ་དྲག་ཇེ་ཆེ་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་ཐོག་ནས་ག་རེ་ལབ་དགོས་རེད་ད། ཕོ་ལན་ཌི་གི་གནམ་དམག་གི་བདག་དབང་གི་ཐོག་ལ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་ལ་དམག་འཁྲུག་བྱུང་ནས་བཟུང་ར་ཤི་ཡ་གི་འཕུར་གྲུ་འཛུལ་ཡ་དེ་ད་རེས་ཐེངས་དང་པོ་ཅིག་རེད་ཟེར་ན་རྩ་བ་ཉིད་ནས་མ་ཡིན་པ། དེ་སྔོན་ཕན་ཆོད་ལ་འཕུར་གྲུ་དེ་འདྲ་ཐེངས་མ་19་ཙམ་འཛུལ་ཚར་བའི་གི་དེ་འདྲ་བཤད་གི་འདུག་དེ་ཡིན་ཙང་པ་ད་ཁ་སང་དེ་ལ་ཨ་ནི་ཅིག་ཕོ་ལན་ཌི་གི་ད་བྱང་ཆིངས་སྒྲིག་འཛུགས་དང་དེ་འདྲ་གི་མཚོན་ཆ་བེད་སྤྱོད་བཏང་ནས་འཕུར་གྲུ་དེ་ཚོ་མར་གཏོར་སྐྱོན་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆེས་ཐོག་མ་ཟེར་གི་རེད་པ། དེ་འདྲ་ཅིག་ཆགས་བསྡད་པ་རེད། དེ་ཡིན་ཙང་པ་ད་རེས་ཁོ་རང་ཚོ་གི་འདི་འདྲའི་གཏོར་རྒྱུ་དང་འབྲེལ་བའི་ཐོག་ནས་ར་ཤི་ཡ་དང་ཐད་ཀར་ཨ་ནི་ཅིག་དམིགས་བསལ་གྱི་འབྲེལ་བ་ཆགས་རྒྱུ། ཁོ་རང་ཚོ་གི་འཕུར་གྲུ་གཏོར་རྒྱུ་དེ་འདྲ་དང་འབྲེལ་བའི་ཐོག་ནས་ཆེས་ཐོག་མ་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་ཆགས་འདུག་རེད། དེ་ཡིན་ཙང་པ་ད་དེ་དང་འབྲེལ་བའི་དེ་རིང་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་དེ་ལ་ལན་འདེབས་ཅིག་བྱས་ཡོད་པ་དེ་ཆགས་བསྡད་ཤག་ད་དེ་ག་རེ་ལབ་འདུག་ཟེར་དུས་ཙམ་པ་ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ནས་གནས་ཚུལ་སྤེལ་བར་བལྟ་བ་ཡིན་ན། ད་ར་ཤི་ཡ་གི་ཨ་ནི་ཕོ་ལན་ཌི་གི་གནམ་དམག་ག་རེ་ལབ་དགོས་རེད། ད་བར་སྣང་གི་བདག་དབང་གི་ཐོག་ལ་ཨ་ནི་འཕུར་གྲུ་གི་ག་རེ་བྱས་ནས་ད་ཅི་ཟེར་དགོས་རེད། ཁོ་ཅིག་ཁྲིམས་འགལ་གི་ལས་ཀ་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱེད་ཀྱི་ཡོད་རེད་ཟེར་དྲི་བ་ཅིག་དེ་འདྲ་ཅིག་བཏང་ཤག་དེ་གི་རྗེས་ལ་ཁོ་རང་གི་དབྱིན་ཇིའི་ནང་ལོགས་ག་རེ་བྲིས་འདུག་ཟེར་དུས་ཙམ་པ། Here we go ལབ་ཡ་དེ་འདྲ་ཅིག་བྲིས་ཤག་ད་དེ་ལས་རྡོག་རྡོག་ག་རེ་བཤད་ཡོད་རེད་ཟེར་དུས་ཙམ་པ། ད་དེ་སྔོན་གྱི་གནས་ཚུལ་དེ་འདྲས་ད་ག་རེ་ལབ་དགོས་རེད། རྐྱེན་ངན་དེ་འདྲས་འདོད་པ་མེད་པ་ཡིན་ན་ཀྱང་གང་ལྟར་དེ་འདྲས་བསྐྱར་དུ་ཡོང་རྒྱུ་ལ་ཨ་ནི་ཅིག་ཅི་ཟེར་དགོས་རེད། ཁོ་ཅིག་བརྡ་སྟོན་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ད་རེས་ཀྱི་ཌོ་ནལ་ཊམ་ཕ་གིས་འདི་ལབ་རྒྱུ་དེ་འདྲ་ཡིན་ན། ད་སྔོན་མ་འཛམ་གླིང་གི་དམག་ཆེན་དང་པོ་གཉིས་པ་གཉིས་ཡོང་ཚར་ལེ་རེད། དེ་ཡིན་ཙམ་པ་ད་དེ་བཞིན་གྱི་ཨ་ནི་ཅིག་ཅིག་ཡོང་རྒྱུ་ལ་ད་གྲ་སྒྲིག་འདྲ་མ་སོང་ན་ཡོད་ཚུལ་དེ་གི་ཉེན་བརྡ་ཆེན་པོ་ཅིག་ར་ཤི་ཡ་ལ་བཏང་ཡོད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཁོ་རང་གི་ད་རེས་ཀྱི་པོ་ལན་ཌི་གི་ར་ཤི་ཡ་གི་འཕུར་གྲུ་གཏོར་ནས་ཆེས་ཐོག་མ་གི་དེ་དང་འབྲེལ་བའི་གི་ཁོ་རང་གི་སྐད་ཆ་བཤད་འཇོག་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་པའི་གི་གནས་ཚུལ་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་ད་གཞན་པ་ཅིག་དེ་ག་རེ་ཟེར་ཙམ་པ། ད་ཕོ་ལན་ཌི་གི་ཡིན་ན་ད་ལྟ་བྱང་ཆིངས་སྒྲིག་འཛུགས་ཀྱི་གཙོ་འཛིན་ལ་གནས་ཚུལ་ག་རེ་བྱུང་མིན་དེ་ཞིབ་ཕྲ་ཚང་མ་ཅིག་ཞུས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དང་མཉམ་དུ་ཕོ་ལན་ཌི་གི་སྲིད་བློན་ཌོ་ནལ་ཊ་སྐ་ལབ་ཀྱི་འདུག་བ། ཁོ་གི་སྐད་ཆ་ཅི་བཤད་ཡོད་འདུག་ཟེར་ན། ད་ད་ལྟ་ཡིན་ན་ཁོ་རང་ཚོ་གི་རྒྱལ་ཁབ་དེ་དང་ར་ཤི་ཡ་ཡིན་བར་ལ་ཨ་ནི་ཅིག་དམག་འཁྲུག་ཡོང་རྒྱུ་དེ་འདྲ་ཡིན་ན། ད་འཛམ་གླིང་གི་དམག་ཆེན་གཉིས་པ་གི་རྗེས་ལ་ཆེས་ཐོག་མའི་གི་ཨ་ནི་དོན་རྐྱེན་བྱུང་གི་གནད་འགག་འདི་འདྲ་ཅིག་རེད། དེ་ཡིན་ཙམ་པ་ད་ལྟ་ཡིན་ན་འབྱུང་ལ་ཉེ་བའི་གི་ཅི་ཟེར་དགོས་རེད། ཁོ་ཅིག་ཛ་དྲག་གྱུར་ཡོད་པའི་གི་ཁོ་རང་གི་སྐད་ཆ་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་ནི་ཨ་ནི་ཁ་སང་སོང་ཡིན་ན། ད་ལྟ་ཕོ་ལན་ཌི་གི་ས་ཆ་མང་པོ་ལ་ཡིན་ན་ཁོ་རང་ཚོ་གི་དམག་མི་དང་མཚོན་ཆ་དེ་འདྲ་འགྲེམས་འཇོག་བྱེད་ཀྱི་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་ཅིག་རེད་དེ་ཤག་དེ་ནས་དེ་དང་འབྲེལ་བའི་གི་ད་ད་ལྟ་ཕོ་ལན་ཌི་གི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཞུ་གཏུག་བྱས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཚོགས་ཟེར་ཡོད་ཀྱི་རེད། UN Security Council ལབ་ཡ་དེ་ཨ་ནི་ཅིག་ཛ་དྲག་ཐོག་ནས་ངེས་པར་དུ་ཨ་ནི་ཅིག་ཚོགས་འདུ་ཚོགས་ནས་དེ་དང་འབྲེལ་བའི་གི་ཞིབ་འཇུག་ངེས་གཏན་གྱི་ཐོག་ནས་ར་ཤི་ཡ་ལ་ངེས་པར་དུ་ཅི་ཟེར་དགོས་རེད། ཁོ་ད་ཅིག་ཆད་པ་གཅོད་ཟེར་ན་མི་འདུག་ར་ཤི་ཡ་ལ་ད་ཅིག་དེ་དང་འབྲེལ་བའི་གི་གནས་ཚུལ་གྱི་ཐོག་ལ་ཞིབ་འཇུག་ཚད་ལྡན་གྱི་ཐོག་ནས་ངེས་པར་དུ་ཅིག་ག་རེ་ལབ་དགོས་རེད། ད་གདོང་ལེན་བྱེད་དགོས་ཀྱི་ཟེར་གི་རེད་བ། གང་ལྟར་དེ་འདྲ་གི་སྙན་ཞུ་རྒྱག་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་འདུག་དེ་ནས་དེ་དང་མཉམ་དུ་ལ་གཞན་པ་ཕོ་ལན་ཌི་གི་བཤད་རྒྱུ་ཅིག་འདྲ་ཡིན་ན། ཁོ་རང་ཚོ་བྱང་ཆིངས་སྒྲིག་འཛུགས་ཀྱི་ད་ག་རེ་ལབ་དགོས་རེད། ང་རང་ཚོ་གི་ཅིག་ད་རྩ་ཁྲིམས་ཡིན་ན་རྩ་ཁྲིམས་ཀྱི་ལེ་ཚན་དེ་འདྲ་ཡོད་རེད་བ། ཨར་ཊི་ཀལ་ལབ་ཡ། ད་དེའི་ཁོ་རང་ཚོ་གི་བྱང་ཆིངས་སྒྲིག་འཛུགས་ཀྱི་ལེ་ཚན། རྩ་ཁྲིམས་ཀྱི་ལེ་ཚན་བཞི་པ་འདྲ་དེ་ཡིན་ན། ད་ཁོ་རང་ཚོ་གི་རྒྱལ་ཁབ་གཅིག་ལ་ཨ་ནི་རྒྱལ་ཁབ་གཞན་པ་དེ་འདྲ་གི་ཅིག་ གནམ་མ་དང་ད་ས་དང་ད་ཆུ་ག་རེ་ཡིན་ན་དེ་ཚོ་གི་ཐོག་ལ་བདག་དབང་གི་ཐོག་ལ་ཨ་ནི་ཅིག་ཁྲིམས་འགལ་གི་ལས་ཀ་དེ་འདྲ་ལས་པ་ཡིན་ན་ཨ་ནི་ཁོ་རང་ཚོ་ཚང་མ་གི་ད་དེ་དང་འབྲེལ་བའི་གི་ཅིག་དྲག་ཕར་རྒོལ་བྱེད་རྒྱུ་དང་སྐྱོན་བརྗོད་བྱེད་རྒྱུ་གི་དེ་འདྲ་གི་མཉམ་དུ་ཆི་ཟེར་གི་རེད་གོ་བསྡེབས་ནས་དེ་འདྲ་བྱེད་རྒྱུ་གི་བཀོད་ཡོད་པ་ཅིག་ཆགས་བསྡད་ཡོད་ས་རེད། དེ་ཡིན་ཙང་མ་ད་དེ་གླེང་བའི་གི་ཐོག་ནས་ཨ་ནི་བྱང་ཆིངས་སྒྲིག་འཛུགས་ལ་ད་རེས་ཀྱི་ཅིག་གནད་དོན་དེ་དང་འབྲེལ་བའི་ཐོག་ནས་གླེང་གཞི་ཆེན་པོ་ཆགས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་ཤག་དེ་དང་མཉམ་དུ་དེ་རིང་དབྱིན་ཇི་གི་རྒྱལ་ས་ལོན་ཌོན་ནང་ལོགས་ལ་ཨ་ནི་ཅིག་ཡུ་རོབ་ཀྱི་རྒྱལ་ཁབ་དམིགས་བསལ་ལྔ་གི་ཨ་ནི་བདེ་སྲུང་བློན་ཆེན་དེ་ཚོ་ཕ་ནང་ཛ་དྲག་གི་ཚོགས་འདུ་ཚོགས་ནས་ཚོགས་འདུ་དེ་གཙོ་བོ་དེ་ད་ཕོ་ལན་གྱི་ནང་ལོགས་བྱུང་བའི་གི་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་རེད་དེ་ཆགས། དེ་ཡིན་ཙང་པ་དེ་ལ་ཡོངས་གྲགས་ཐོག་ནས་E5་ལབ་གི་འདུག་དེ་འདྲ་ཡིན་ན་ཡུ་རོབ་ཀྱི་རྒྱལ་ཁབ་ལྔ། རྒྱལ་ཁབ་དང་པོ་དེ་ད་དབྱིན་ཇིའི་རྒྱལ་ཁབ་བྱས། དེ་ནས་གཉིས་པ་འཇར་མ་ནི། དེ་ནས་གསུམ་པ་ཨི་ཊ་ལི། དེ་ནས་བཞི་པ་དེ་ཕོ་ལིཤ། དེ་ནས་ལྔ་པ་དེ་འདྲ་ཡིན་ན་ཧྥ་རན་སི། ད་དེ་ཚོ་རྒྱལ་ཁབ་ལྔ་དེ་ཕ་ནང་ལ་ཛ་དྲག་གི་ཚོགས་འདུ་ཚོགས་ནས་ཨ་ནི་ཅིག་ད་རེས་ཀྱི་ར་ཤི་ཡ་གི་བྱེད་ལུགས་བྱེད་སྟངས་འདི་ལ་མཐའ་གཅིག་ཏུ་ངོ་རྒོལ་དང་སྐད་འབོད་བྱས་པ་མ་ཟད། ཨ་ནི་བྱང་ཆིངས་སྒྲིག་འཛུགས་དེ་ཚོ་ཡིན་ན་ཨ་ནི་ཅིག་སྔར་ལས་ལྷག་ཙམ་གྱི་ད་དམིགས་བསལ་གྱི་གནམ་དམག་གི་བདེ་སྲུང་དང་དེ་ཚོ་གི་ཐོག་ལ་སྲུང་སྐྱོབ་ཇེ་ཆེ་གཏོང་རྒྱུ་དང་། ད་རེས་གནད་དོན་དེ་དང་འབྲེལ་བའི་ཐོག་ནས་གྲ་སྒྲིག་ཨང་གསར་གྱི་གནད་དོན་དེ་འདྲ་ཅིག་ཁོ་རང་ཚོ་ཐུན་མོང་གི་བསྒྲགས་གཏམ་སྤེལ་ཡོད་པའི་ཟེར་ན་དེ་འདྲ་ཅིག་ཆགས་བསྡད་ཤག་ད་འོ་དང་དེ་དང་འབྲེལ་བའི་གི་ར་ཤི་ཡ་གི་སྲིད་གཞུང་གི་ངོས་ནས་ག་རེ་ལབ་གི་འདུག་ཟེར་དུས་ཙམ་པ་ར་ཤི་ཡ་གི་སྲིད་གཞུང་གི་ངོས་ནས་ཁས་རྩ་བ་ཉིད་ནས་ལབ་མ་འདུག་ད་ད་ལྟ་བར་དུ་གནམ་གྲུ་ཟེར་འཕུར་གྲུ་གཏོང་ཕྱོགས་དེ་ཚོ་ཡིན་ན་དེ་ཚོ་གི་ད་འཕུར་གྲུ་ག་འདྲ་ཡིན་ན་དེའི་གི་ཐོག་ལ་རྟགས་དང་དེ་འདྲ་ཡོད་ལེ་མ་རེད། སུ་གིས་བཟོས་ཡོད་མེད་ག་ནས་གཏོང་ཡོད་མེད་ཟེར་རྒྱུ་མང་ཆེ་བ་ལ་ཡོད་བསྡད་དུས། ད་ད་རེས་འཕུར་གྲུ་གཏོང་ཕྱོགས་དེ་འདྲ་ཡིན་ན་ཕོ་ལན་དེ་གི་ཡོངས་གྲགས་ཐོག་ནས་ར་ཤི་ཡ་ཡིན་པ་དེ་བཤད་བསྡད་པ་དེ་རིགས་ཀྱི་རེད། དེ་ཡིན་པ་ཡིན་ནའི་ད་ར་ཤི་ཡ་གིས་དེ་རྩ་བ་ཉིད་ནས་ཁས་བླངས་མི་འདུག་ཁས་མི་བླངས་པ་མ་ཟད་དེ་འདྲ་ཡིན་ན་ཨ་ནི་རྦད་དེ་ཁོ་རང་རྒྱུན་ལྡན་གྱི་གནས་སྟངས་ཀྱི་ཐོག་ནས་བལྟ་བ་ཡིན་ན་རྩ་བ་ཉིད་ནས་མི་སྲིད་པ་ཅིག་རེད་ཟེར་ཡོད་ཀྱི་རེད་བ། Technically impossible ལབ་ཡ། ད་གང་ལྟར་དེ་འདྲའི་གི་ཐ་སྙད་བེད་སྤྱོད་གཏོང་ནས་དེ་རྩ་བ་ཉིད་ནས་མི་སྲིད་པ་རེད་ཟེར། རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ཡོད་ཀྱི་རེད་བ། མི་སྲིད་པ་དེ། དེ་རྒྱུ་མཚན་གང་འདྲ་བྱས་ནས་རེད་ཟེར་དུས་ཙམ་པ་ཁོ་རང་ཚོ་གི་འཕུར་གྲུ་དེ་ཚོ་གི་ད་ཅིག་བར་ཐག་འགྲོ་ཡ་ཡིན་ན་ཨ་ནི་ཅིག་ག་རེ་ལབ་དགོས་རེད། ད་ཐུང་ཐུང་དེ་འདྲ་རེད་མ་གཏོགས་རྒྱང་རིང་པོ་དེ་འདྲ་ད་རེས་ཀྱི་རྒྱང་སྐྱོད་དེ་གི་བར་ཐག་འདྲ་ཡིན་ན་ད་ལྟ་བཤད་སྲོལ་བྱས་པ་ཡིན་ན་སྤྱི་ལེ་700་ཙམ་ཡོད་པ་བཤད་གི་འདུག་བ། དེ་ཡིན་ཙམ་པ་ད་དེ་འདྲའི་འགྲོ་ཡ་གི་ཨ་ནི་ཁོ་རང་ཚོ་གི་འཕུར་གྲུ་རྩ་བ་ཉིད་ནས་མེད་ཚུལ་དེ་འདྲ་ཅིག་བཤད་བྱ། དེ་ཡིན་དུས་ཙམ་པ་དེ་རྩ་བ་ཉིད་ནས་ཡོང་མི་སྲིད་པ་དང་། ཨ་ནི་ཅིག་ཕོ་ལན་དེ་དང་དེ་ཚོ་གིས་ཁོ་རང་ཚོ་ལ་སྐྱོན་བརྗོད་བྱེད་བསྡད་རྒྱུ་དེ་གཞི་མེད་ཀྱི་གནད་དོན་ཅིག་རེད་མ་གཏོགས་པའི་གི་གཞན་པ་གང་ཡང་མ་རེད་ཟེར་ཡ་གི་ར་ཤི་ཡ་གི་ངོས་ལེན་རྩ་བ་ཉིད་ནས་བྱས་མེད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ཡིན་པ་ཡིན་ན་ད་མཉམ་འབྲེལ་རྒྱལ་ཚོགས་ནང་དངོས་སུ་ཚོགས་ཆེན་དེ་འདྲ་ཅིག་ཚོགས་ཐུབ་ན་ད་དེ་དང་འབྲེལ་བའི་གི་ཞིབ་འཇུག་ཚད་ལྡན་ཅིག་བྱས་པ་ཡིན་ན་ཁོ་ད་དེ་སུ་འགྲིག་དང་སུ་ནོར་ཟེར་ཡ་དེ་མངོན་གསལ་དོད་པོ་ཅིག་ཆགས་ཡོང་གི་རེད་བ། དེ་དེ་དང་མཉམ་དུ་ལ་ར་ཤི་ཡ་གིས་ག་རེ་བཤད་འདུག་ཟེར་དུས་ཙམ་པ་ཨ་ནི་ཁོ་རང་ཚོ་གིས་ད་རེས་འཕུར་གྲུ་རྒྱག་རྒྱུ་ཟེར་ཡ་དེ་ཚོ་རྩ་བ་ཉིད་ནས་ཨ་ནི་ཅིག་བདེན་པ་ཅིག་མིན་ཚུལ་དེ་ངོས་ལེན་མ་བྱས་པའི་གི་ཐོག་ལ་ད་ལྟ་ཨ་ནི་ར་ཤི་ཡ་ཡིན་ན་ཨ་ནི་ཅིག་ཕོ་ལན་དེ་དང་མཉམ་དུ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ག་རེ་གྲོས་བསྡུར་བྱེད་དགོས་ན་བྱེད་རྒྱུ་གྲ་སྒྲིག་འདྲ་མ་སོང་ཨང་གསར་ཡོད། དེ་ཁོ་རང་ཚོ་རྩ་བ་ཉིད་ནས་མིན་ཟེར་ཁས་མ་བླངས་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲའི་གི་གནད་དོན་གི་ཐོག་ནས་བཤད་ཡོང་ནས་བལྟ་འོང་དུས་ཙམ་པ་བྱང་ཆིངས་སྒྲིག་འཛུགས་ཀྱི་ཡིན་ན་ཨ་མི་རི་ཀ་གི་ལན་རྒྱག་སྟངས་གི་ཐོག་ནས་ཡིན་ན་རེད། ཨ་ནི་ཅིག་ཡུ་ཁུ་རེན་གི་དམག་འཁྲུག་འདི་དང་འབྲེལ་བའི་ཐོག་ནས་ད་ལྟ་ཕོ་ལན་གི་གནད་དོན་ཅིག་བྱུང་ལེ་མ་རེད། དེ་ཡིན་ཙམ་པ་ད་དེའི་གི་བཤད་བརྗོད་བྱེད་མཁན་དམིགས་བསལ་གྱི་སྲིད་དོན་ཆེད་མཁས་པ་མང་པོ་གི་ལྟ་ཚུལ་གྱི་ཐོག་ནས་བལྟ་བ་ཡིན་ན་ད་ཡུ་ཁུ་རེན་གྱི་དམག་འཁྲུག་འདི་འཛམ་གླིང་གི་དམག་ཆེན་གསུམ་པ་ནང་ལོགས་འགྲོ་ཡ་ལ་ཉེན་ཁ་ཧ་ཅང་གི་ཆེན་པོ་ད་གོམ་པ་རིམ་བཞིན་འགྲོ་གི་ཡོད་པའི་གི་གནས་ཚུལ་ཛ་དྲག་ནང་ལོགས་ནས་ད་རེས་ཀྱི་གནས་ཚུལ་འདི་འདྲ་ཡིན་ན་ཛ་དྲག་ཆེ་ཤོས་དེ་སླེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་གནད་དོན་དེ་དང་འབྲེལ་བའི་ཐོག་ནས་སྐྱེ་ཁུངས་གནས་ཚུལ་སོང་ན་ང་ཚོ་མཉམ་ད་ལྟ་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།